རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་འཇོན་ཡུན་རིང་། དེ་རིང་གི་བརྙན་ཐུང་འདི་ནང་ལ་ཁྱེད་རང་ཚོ་ལ་ག་རེ་ལབ་ཡིན་ཧ་གོ་ཡ། འདི་སྔོན་ལ་ངས་བདུན་ཕྲག་གཅིག་ལ་སྔོན་ལ་ངས་ཁྱེད་རང་ཚོ་ལ་སྐད་ཆ་ཅིག་ལབ་པའི་དྲན་པ་རུ་དེ་ངས་སྐད་ཆ་ཅིག་ལབ་ཟེར། ཁྱེད་རང་ཚོ་ལ་ངའི་ཕོན་འདི་རི་བིའུ་སྤྲད་ཀྱི་འདྲ་བོ་དང་འདི་འདྲ་རུ་སབ་སི་ཀ་རེབ་བྱེད་རོགས་བྱེད་འདི་ལབ་ཟེར། ཕལ་ཆེར་ལབ་ཡོད་ཀྱི་མ་རེད་དེ། རྩེད་མོ་རྩེ། བདུན་ཕྲག་གཅིག་སྔོན་ལ་ངའི་ཕོན་འདི་ལ་འདི་ཕོན་འདི་ཡི་མིང་ལ་Poco X3 Pro ར། འདི་སྔོན་ལ་བདུན་ཕྲག་གཅིག་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་ཚར་བ་ཡིན་ར། བི་ཌི་ཡོ་དེ་ངའི་ཕོན་ཨན་བོག་སིང་གི་སྐབས་སུ་བྱས་ཡིན་པ། འདི་ཕོན་དེ་Poco X3 Pro རེད། ཨ་ནི་ཕོན་དེ་ད་དེ་རིང་ངས་གཙོ་བོ་འགྲོ་དེ་ག་རེ་ལབ་སོང་ན། གལ་སྲིད་ཁྱེད་རང་ཚོ་འདི་ཕོན་དེ་ཉོ་ན་འགྲིག་གི་འདུག་ཉོ་ན་འགྲིག་གི་མི་འདུག་འོ་འདི་འདྲའི་སྐོར་ལ་ཅིག་ངས་ཤེས་ར། ཕོན་དེ་རི་བིའུ་ཅིག་མ་ཏོག་ཙམ་རི་བིའུ་ཅིག་ཏོག་ཙམ་སྤྲད་ཡིན། ད་ཐོག་མ་འགྲོ་དེ་འདི་ཕོན་གྱི་ད་སྡེ་ཚན་ང་ངས་ད་འདི་སྐབས་སུ་ལ་ད་སྡེ་ཚན་བདུན་ཐམ་པ་བཟོས་བཞག་ར། སྡེ་ཚན་བདུན། སེག་ཤན་བདུན། Seven section རེད་ར། ཡིན་ན། དང་པོ་ཡིན་ན་པར་ཕོར་མེན་སི་བྱས། དེ་རྗེས་ལ་ནི་མུ་བི། མུ་བི་གི་ཀོ་ལི་ཊི་ཨེ་ལྟ་ཡ་བྱོས། དེ་བྱས། དེ་རྗེས་ལ་ནི་ཕིང་གར་པི་རིན་ཊི། དེ་རྗེས་ལ་LCD། LCD ས་སུ་བྱས་ཀེམ་ར། ཁོ་རང་གི་ཀེམ་ར་ཀོ་ལི་ཊི་ག་འདྲ་ཡོད་མེད་དང་། དེ་ཡང་ན་བེ་ཊི་རི་གི་ལས་ཀ་བྱས་ན་པར་ཕོར་མེན་སི་ག་འདྲ་འདུག་མི་འདུག་དེ་བྱས་པ་ལ་ནི་གེ་མིང་། ཧ་གོ་སོང་། པར་ཕོར་མེན་སི། མུ་བི། ཕིང་གར་པི་རིན་ཊི། LCD། ཀེམ་ར། བེ་ཊི་རི། པར་ཕོར་མེན་སི། གེ་མིང་། འོ་དེ་སྐོར་ལ་བཤད་ཡིན་ར། ད་གཙོ་བོ་འགྲོ་ཁོ་རང་གི་ད་ནི་དེའི་ཕོན་དེ་ད་ནི་པར་ཕོར་མེན་སི་ཡོད། ཧ་གོ་པར་ཕོར་མེན་སི་ལ་ག་ལ་འོ་རེད། པར་ཕོར་མེན་སི་འདི་ཕོན་གྱི་ནང་ལ་ཁོ་རང་གི་ལས་ཀ་བྱེད་ཀྱི་ཤུགས། པར་ཕོར་མེན་སི་ཁོ་རང་གི་ལས་ཀ་དེ་བྱེད་དགོས་ར། འོ་ལས་ཀ་བྱེད་དེ་སྐོར། ཧ་གོ་སོང་། ལས་ཀ་ག་འདྲ་བྱེད་ཀྱི་འདུག་ལས་ཀ་ག་འདྲ་བྱེད་ཀྱི་འདུག་ཁོ་རང་གིས་ག་འདྲ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་སྐོར་ལ་བཤད་ར། འོ་ས་པར་ཕོར་མེན་སི་དང་པོ་དེ་རེད་ད། དང་པོ་པར་ཕོར་མེན་སི། པར་ཕོར་མེན་སི་དེ་ག་རེ་ལབ་སོང་བ། ད་དམིགས་བསལ་གྱི་དེ་ད་ཕོན་དེ་ཧེང་ཆགས་ལ་སོགས་པ་དང་། ཕོན་དེ་ཁ་ལོ་དེ་ཅིག་ཁ་ལོ་འཕྲོ་བརླག་དེ་ཁ་ལོ་ཕོན་ལེག་ཆགས་འདོད་དེ་ཕོན་འགག་དེ་ཨེབ་ཅིག་ཁ་ཅིག་ཨེབ་དེ་རིགས་ཅིག་ཁ་ཅིག་ཏུ་སོང་བ་ཁོ་རང་ཁ་ལོ་ད་ཆུ་ཚོད་3-4་འགོར་ཡ་སོགས་པ་དེ་རིགས་འདུག་འོ་དེ་འདྲའི་ད། འོ་དེ་རིགས་ལ་ཧེང་མ་ཆགས་དང་དེ་རིགས་བག་གིང་མ་བྱས་པ་དང་དེ་རིགས་ད་དཔེ་འདུག་ར། ད་གཙོ་བོ་འགྲོ་བ་དེ་ནི་ག་ལ་ན་སོང་བ་དེ་ཁོ་རང་གི་ད་ལྟ་དེ་ཕོན་གྱི་ད་ཚ་བོ་ཆགས་ཡིན་འདུག་ཚ་བོ་ཆགས་དེ་ད་ཏིག་ཅིག་ཚ་བོ་ཆགས་འདུག་ད་སྤྱིར་བཏང་ནི་དེ་རྒྱ་གར་གྱི་ལུང་པ་རེད་མ་རེད། རྒྱ་གར་ལུང་པ་དེ་ཚོ་རྒྱ་གར་འཕགས་པའི་ཡུལ། ད་གནམ་གཤིས་ཚ་བོ་མེད་ན་རྒྱ་གར་འཕགས་པའི་ཡུལ་བརྩི་གི་མ་རེད་བ། མ་རེད། ཨ་ནི་ཁྱེད་རང་ཚོ་ཧ་གོ་ཡ། དེ་ཅིག་ཡིན། ད་གཙོ་བོ་འགྲོ་བ་དེ་ད་ནི་དམིགས་བསལ་གྱི་ཧི་ཊིང་ཏིག་ཅིག་ཆགས་འདིའི་སའིཌ་དེ་ལ་ཏིག་ཅིག་ཆགས་འདུག་ར། གང་ཡིན་ཟེར་བ་ན་རྒྱ་གར་ཁོང་གནམ་གཤིས་འདི་འདྲའི་ཚ་བོ་ཅིག་ཊེམ་པ་རེ་ཅར་ཧའི་ཡོད་པ་རེད། ཨོལ་ཝེ་སི་ཡོད་མ་རེད། དེ་འདྲ་སོང་ཙང་འདི་ཁོ་རང་གི་འདི་ཧི་ཊིང་ཆགས་ལ་ཏིག་ཅིག་ཧི་ཊིང་དཔེ་ཞན་ནམ་རྒྱུན་གྱི་ཕོན་ནང་བཞིན་ཧི་ཊིང་ཆགས་ཡོད་མི་འདུག་ར། དྲང་པོ་བྱུང་ར། འདི་ཡིན། དམིགས་བསལ་གྱི་ལས་ཀ་བྱས་ལ་སོགས་པ་དང་ཁྱོད་རང་གི་ཨེབ་ག་རེ་དགོས་ཌའུན་ལོཌ་བྱས། ཨེབ་ཤུགས་ཆེན་པོ་ག་ཚོད་ཡིན་ན་ཡང་ཁྱད་པར་ཤོར་ཡ་མ་རེད། ལས་ཀ་ཁོ་ཡི་ལས་ཀ་ཁོ་ཡི་མར་དར་ཁྱོད་ནང་བཞིན་ལྷོད་ལྷོད་ཕྱིན་ལས་ཀ་སུབ་སུབ་སུབ་ག་རེ་ས་ག་རེ་ངས་མཉམ་དུ་ལ་སུབ་སུབ་ལས་ཀ་འདི་འདྲ་རེ་བ་བྱེད་དགོས་རེད་ད་འོ་བསམ། འདི་ས་ས་བ་བྱེད་ར་དམིགས་བསལ་གྱི་ད་འདི་ལ་ཧེང་ཆགས་ད་དམིགས་བསལ་གལ་མི་འདུག་ར། འོ་འདི་དཔེ་ཡག་པོ་འདུག་གཉིས་པ་དེ་ག་རེ་རེད་བསམ་པ་འདི་གི་ད་ལྟད་མོ་ལྟ་དུས་ཙམ་པ། ད་ལྟད་མོ་ལྟ་དུས་ཙམ་པ་ད་ཁྱོད་རང་ཚོ་དངོས་གནས་ཁོ་རང་ལ་ཨིན་ཇོའི་ཡོད་པ་རེད། ད་སྐྱིད་པོ་ཡོད་པ་རེད། ལྟད་མོ་ཁོ་རང་ཁ་ལ་བར་ད་HD་སི་ཀི་རིན་ཆུང་མ་6་པོའིན་ག་ཚོད་མ་ཅིག་ཨིན་ཆི་རེད་ས་འོ་ས་ཨིན་ཆི་རེད། ད་འདི་ཕོན་དེ་ད་ངས་ད་བདུན་ཕྲག་གཅིག་བེད་སྤྱོད་བཏང་ན་ད་ངས་མང་པོ་ཅིག་ཉམས་མྱོང་བསགས་ས་རེད། ཧོ་དྲང་པོ་ཞུས་ན་ད་འདི་ཕོན་དེ་ལྟད་མོ་ལྟ་ཡ་ལ་སོགས་པ་དེ་ཡོད་ཡག་པོ་རེད། ད་དཔེ་བཞག་ན་འདི་ནས་སི་ཀི་རིན་འདི་བར་དུ་བྱས། འདི་ནས་སི་ཀི་རིན་འདི་བར་དུ་ད་སི་ཀི་རིན་ལྟ་ཡ་ལ་ད་ཁྱོད་རང་ཧང་སང་ཡ་རེད། ད་HD་རེད། ད་HD་ཡིན་པ་བྱས། དེ་དང་མཉམ་དུ་ཁ་སང་འདི་ནམ་རྒྱུན་གྱི་ང་རང་ཚོ་LCD་ཕོན་ཅིག་ཡོད། LCD་ཕོན་འདི་AMOLED་མ་རེད། ད་ཕོན་འདི་LCD་ཕོན་རེད། LCD་ལ་ནམ་རྒྱུན་AMOLED་ལའི་ཕོན་དེ་དཔེ་ཁག་ཁག་རེད་བ། ད་ལྟ་ནམ་རྒྱུན་LCD་ལའི་ཕོན་ཅིག་རེད། འོ་འདི་ཕོན་དང་འོ་འདི་ཕོན་རྩིས་སྟངས་ཙམ་འདིའི་ཕོན་དེ་ད་100%་ནས་འདི་ཡག་ཕོན་འདི་ཡག་འདུག་ཁོང་ཧང་སང་ལས་དྲང་པོ་ཞུ། ང་རང་གི་སྔོན་ལ་བེད་སྤྱོད་བཏང་བ་དེ་དངོས་གནས་ཁོ་རང་ང་རང་གི་ཡག་པོ་ཅིག་བེད་སྤྱོད་བཏང་འདུག་བསམ། ང་རང་གོང་ད་གཉིད་ལམ་ནང་ལ་འདི་འདྲའི་འཁོར་གྱི་འདུག་ར། དྲང་པོ་ཞུ་ན། ཨ་ཡ་ཁྱེད་ཚོ་ཀུན་ཚོ་ངའི་ཇོག་ཤེས་ནི་ཁོ་ཁྱེད་ཚོ་ཉོབ་ཀྱི་ཡོད་རེད་ད། དྲང་པོ་ཞུ་ད་ངས་ཡ་འདི་ངས་ཇོག་མ་ཤེས་བ་ར། ཁ་ཏུ་འདི་ན་ཡ་LCD་ཁོ་རང་འདི་ནམ་རྒྱུན་LCD་ཕོན་འདི་LCD་འདི་ཕོན་དཔེ་ཡག་གི་འདུག་ར། ད་ལྟད་མོ་ལྟ་ཡ་ལ་སོགས་པ་ནས་ཁྱེད་ཚོ་ལྟད་མོ་ཅིག་སྟོན་དྲན་བ་ལོ། ལྟད་མོ་གཟིགས་ཤོག་ཨ། གཟིགས་མོ་གཟིགས་ཤོག་ཨ། ཧོ་ད་ཕོན། ཨོ་དེ་དེ་ཕོན་ལྟ་ཡ་ན་ཁྱོད་རང་ཡོད་ཡག་པོ་འདུག་ལྟད་མོ་ལྟ་ཡ་ལ་ལྟད་མོ་ལྟ་ཡ་ལ་ན་ཁྱོད་རང་དཔེ་ཡག་པོ་འདུག་ར། ཕུལ་སི་ཀི་རིན་བྱས་འདི་ལ་ཨིན་ཇོའི་ཡོད་པོ་བྱས། དེ་སང་ད་ང་ཚོ་མུ་བི་ཐེ་ཊར་འོ་ལེ་ཞེ་དྲག་ཞེ་དྲག་འགྲོ་གི་མ་རེད། དེ་སང་ང་ཚོ་འདི་འདྲ་ལྟ་གི་ར་མ་རེད། ཕོན་ཡོད་པ་ར། ཕོན་ཁོ་རང་ཡོད། ཕོན་ཁོ་རང་ག་ལ་སི་ནེ་མ་ཧོལ་འགྲོ་རྒྱུ་ཡོད་པ་ར། དེ་འདྲ་སོང་ཙང་གལ་སྲིད་ཁྱོད་རང་ཚོ་མི་འདོད་དེ་སི་ལྟད་མོ་ལྟ་ཡ་ལ་སོགས་པ་ད་HD་ཕུལ་HD་འདུག་ར། ལྟད་མོ་ལྟ་ཡ་ལ་སོགས་པ་ནས་ག་རེ་ཐོན་ཡོད་དཔེ་ཡག་པོ་འདུག་ད་དེའི་སྡེ་ཚན་གཉིས་པ་ར་བ་ཅིག་རེད་ར། ལྟད་མོ་ལྟ་ཡ་སྐོར་ལ་ད་ཞེ་དྲག་བཤད་མི་འདུག་ད་ཁྱེད་རང་ཚོ་འདི་ཚ་ཚ་བོ་ཅིག་ལ་ཁྱེད་རང་ཚོ་ག་ལེ་ཚེ་ན་ཚོ་འདི་གི་ཕིང་གར་པི་རིན་ཡོད། ཕིང་གར་པི་རིན། ཕིང་གར་པི་རིན་ད་དམིགས་བསལ་གྱི་འདི་བེད་ཉན་ན་ཕོན་མང་ཆེ་ད་ཕིང་གར་པི་རིན་རྒྱབ་ལོགས་ལ་ཡོད། ད་འདིའི་ཕིང་གར་པི་རིན་དེ་ག་བ་ལ་སོང་མ་འདི་སའིཌ་ལ་ཡོད། འདི་སའིཌ་ལ། ད་ཕིང་གར་པི་རིན་ཁོ་རང་གི་ལས་ཀ་བྱེད་སྟངས་ཅིག་ཡོད། ཕིང་གར་པི་རིན་གྱི་ལས་ཀ་བྱེད་སྟངས་དེ་དཔེ་ཡག་པོ་ལས་ཀ་བྱེད་འདུག་ར། ནམ་རྒྱུན་གྱི་ཕིང་གར་པི་རིན་མེད་པ། ནམ་རྒྱུན་གྱི་ཕིང་གར་པི་རིན་དེ་ཡང་ཁ་ཤས་ཁ་ཕྱེ་ཁ་མ་ཕྱེ་འདི་པྲོབ་ལེམ་ཞུ་དུས་དེ་དཔེ་བཞག་ན་ང་རང་འདྲ་བོ་ད་ད་སེམ་སུང་གེ་ལེག་སི་M51་ལ་ཅིག་ཡོད། ཨེ་མོ་ལེཌ་རེད། གོང་ཆེན་པོ་རེད། ཅི་ཞིག་མང་ཤི་ཞིག་མང་ཤི་ཤེས་ཡོད་དེ་ནས་ཕིང་གར་པི་རིན་ལམ་སང་ལག་པ་འདི་རེ་ཆགས་པ་ན་ཕུབ་ཕུབ་ལ་ཁ་ཕྱེ་མི་འདུག་འོ་དེ་པྲོབ་ལེམ་འདུག་ད་འདི་ད་འདི་ཅི་ད་ད་བ་ན་ཕིང་གར་པི་རིན་འདི་དཔེ་ཡག་པོ་ལས་ཀ་བྱེད་འདུག་ འདི་ཚར་ཚར་བའི་རྗེས་ལ་ག་རེ་སོང་འདི་གི་ཀེ་མ་ར་ད་ཀེ་མ་ར་ད་ཞེ་དྲག་ཅིག་བཏང་ཡོད་རེད། ངས་ཁྱེད་རང་ཚོ་པར་ཅིག་བཞག་འོང་ལྟ་དང་། འདི་ཟེར་པར་ཅིག་བཞག་འདུག་འོ་དེ་པར་འདི་འདྲ་ཅིག་རེད་ད། ཀེ་མ་ར་དེ་ད་ཀེ་མ་ར་ཁྱོན་བསྡོམས་ཀེ་མ་ར་ཁྱོན་བསྡོམས་ལྔ་ཐམ་པ་ཡོད་རེད་མ་རེད། འདིའི་ཕོན་གྱི་ཀེ་མ་ར་ཁྱོན་བསྡོམས་ལྔ་ཐམ་པ་ཡོད་རེད། ད་ཀེ་མ་ར་ལྔ་ཡོད་དུས་ཙམ་པ་ཀེ་མ་ར་དེ་ད་ཞེ་དྲག་ཅིག་ཧང་སང་མི་སྲིད་དེ་ཏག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 ་ཟེར་ད་ང་ཁྱོད་དང་ང་ཡི་གོ་བ་དེ་ད་ཏག་ཏག་རེད་བ། ད་མི་སྲིད་ཀྱི་ཡང་མི་ཁ་ཤས་ཀེ་མ་ར་དེ་འདྲ་དཔེ་ཤུགས་ཆེན་པོ་དེ་འདྲ་གོ་ཡ་དེའི་ཆེད་དུ་ད་ཏག་ཏག་ཟེར་བ་མི་འདུག་ཡ། ཀེ་མ་ར་དེ་དག་མོ་བྱུང་ར། ཨ་ནི་འདི་ཚར་ཚར་བའི་ཕྱིར་ཀེ་མ་ར་དེ་འདི་འདྲ་རོ་ཞེས་རེད་ཞོར། ཨ་ནི་འདི་ཌའི་ན་མིག་དང་པོར་ཊེ་རེཊ་དང་སི་ལོ་མོ་དང་ཚང་མ་དེ་རྒྱག་ཡོད་རེད། དང་པོ་ཞིག་ཀེ་མ་ར་དེ་ལ་ཡ། འདི་ངས་ཁྱེད་རང་ཚོ་སྟོན་དགོས་ར། པོར་ཊེ་རེཊ་དང་བི་ཌི་ཡོ་པྲོ་བྱས་བི་ཌི་ཡོ་ཕོ་ཊོ་པོར་ཊེ་རེཊ་མོར་དང་མོར་དེ་ནང་ལ་ག་རེ་ག་རེ་འདུག་ཟེར་ན་དགོང་དག་རྒྱག་འདུག་ར། བི་ཌི་ཡོ་སི་ལོ་ཤོརཊ་བི་ཌི་ཡོ་རྒྱག་དང་པར་ནོ་མ་ག་རེ་ཟེར་དེ་པར་རིང་པོ་རྒྱག་ཅིག་ཡོད། པེ་ནོ་ར་མ་ལ་ཡ་དང་ཌོ་ཀུ་མེན་ཊི་བི་ལོག་བཟོ་ཡ་དང་སི་ལོ་མོ་ཤན་ཊའིམ་ལེབ་སི་དང་མ་འགྲུལ་བི་ཌི་ཡོ་འདི་འདྲ་བཟོ་ཡ་འདུག་ར། དྲང་པོ་བྱུང་འདི་ཏོག་ཙམ་ད་འདི་ཁ་ལོ་བར་དང་ཕི་ཅར་ཏོག་ཙམ་སྤྲད་ཤག་ར། ཀེ་མ་ར་དེ་ནང་ཨ་ཁོ་འདི་རེད་མ་ཤེས་ཤ་མ་ཀེ་མ་ར་ཁོ་རང་གི་ཀོ་ལི་ཊི་ད་ཞེ་དྲག་ཧང་སང་དེ་ཞེ་དྲག་མི་འདུག་འདི་ཚར་ཚར་བའི་ཕྱིར་འདི་གི་ད་བེ་ཊི་རི་པར་ཕོར་མེན་སི་ད་བེ་ཊི་རི་དེ་ཁ་ལོ་བར་ད་བེ་ཊི་རི་ཁོ་རང་དཔེ་ཡག་པོ་འདུག་ར། དྲང་པོ་བྱུང་གལ་སྲིད་ཁྱོད་རང་དེ་ཕོན་དེ་ལས་ཀ་ཁོ་རང་མ་བྱེད་ནི་ཡོད། ལས་ཀ་ཁོ་རང་མ་བྱེད་ཕོན་དེ་ཁྱོད་རང་མེ་སེ་ཇི་ལ་ཁེ་ཁེ་ཅིག་མ་ཚ་ཕོན་ལྟད་མོ་མ་ལྟ་ཕེ་སི་བུག་ཁ་མ་ཆ་ཁེ་ཁོ་ཅིག་མ་བྱེད་ནི་གལ་སྲིད་ཁྱོད་རང་གི་པ་ལང་གོ་སྐམ་པ་ནང་ཉལ་ནས་ཤར་ཤར་མེད་ན་ཁོ་རང་གི་ཕོན་དེ་ཉི་མ་གཉིས་ཏག་ཏག་བེ་ཊི་རི་གི་ཚད་དེ་ཉི་མ་གཉིས་ཏག་ཏག་ཐུབ་ཀྱི་འདུག་ར། དྲང་པོ་བྱུང་། འདི་མ་ཡིན་པ་ཁྱོད་རང་གི་ཕེ་སི་བུག་དང་ལྟད་མོ་དང་ཨ་ནི་སོ་ཤལ་ཨིན་སི་ཊ་གྷ་རམ་དང་ཝ་ཊི་སེབ་དང་ཅི་ཅི་མ་ལ་ཕི་ཕི་མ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 ་སི་མི་སི་མི་སི་བུམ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 ་གལ་སྲིད་ཁྱོད་རང་ཚོ་འོ་འདི་འདྲ་ག་རེ་ལྟ་བ་ཡིན་ན་བེ་ཊི་རི་པར་ཕོར་མེན་སི་དེ་ཁོ་རང་གི་ཆུ་ཚོད་གཅིག་ཟེར་ག་རེ་ཟེར་ཉི་མ་གཅིག་དང་ཕྱེད་ཀ་ཏག་ཏག་འདུག་ར། ཧང་འོ་ཏག་ཏག་འདུག་ད་སོ་སོའི་གོ་བ་ནང་བཞིན་ལ་ཏག་ཏག་འདུག་ར། ཨ་ནི་འདི་བེ་ཊི་རི་པར་ཕོར་མེན་སི་འདི་རེད་བྱས། འདི་ཚར་ཚར་བའི་ཕྱིར་ཨ་ནི་འདི་གེ་མིང་གེ་མིང་རྩ་ར་ད་ཁྱོད་ད་ཧང་སང་རེད། གང་ཡིན་ཟེར་བ་ན་ད་ལྟ་ཁྱོད་རང་གི་ད་ཕོན་ནང་གཙོ་བོ་འགྲོ་དེ་ང་རང་ཚོ་ག་རེ་དགོས་ལ་ཟེར་བ་གཙོ་བོ་འགྲོ་དེ་གལ་སྲིད་ང་རང་ཚོ་ཕོན་ཉོ་དུས་ཙམ་པ་གཙོ་བོ་འགྲོ་དེ་ང་རང་ཚོ་རེམ་བྱས་རོམ་བྱས་པྲོ་སེ་སར་དེ་ངེས་པར་དུ་བཏང་འོ་ད། ངེས་པར་དུ་ལབ་ཀྱི་ད་ཨམ། ང་རི་པིཊ་བྱེད་ཀྱི་དེར་ངེས་པར་དུ་བཏང་འོ་ད། ད་འདི་གི་ཕོན་ནས་ད་ལྟ་ག་ཚོད་རེད་ཟེར་བ། པྲོ་སེ་སར་ག་ཚོད་རེད་ཟེར་པྲོ་སེ་སར་886། རེམ་6GB རེམ། རོམ་128GB རོམ་འདྲ་བ་སང་འདི་ག་ཚོད་ཕོན་འདི་རེད་ད། ཕོན་དེ་ད་གལ་སྲིད་ཁྱོད་རང་ཚོ་གེམ་ལ་བ་འགྲོ་ན་རེད། དཀོན་མཆོག་སམ་པབ་ཇི་ཅང་ཀོལ་ཨོཕ་ཌིའུ་ཊི་བྱས་ནི་སི་པིཌ་རན་ཕ་སི་ཊར་ལ་ནི་གེམ་ད་ཤུགས་ཆེན་པོ་ཞིག་ལ་ཞུ་བའི་ཧང་སང་རྩ་བ་རྩ་ཡ། ད་གལ་སྲིད་ཁྱོད་རང་ཚོ་དཔེ་ཅིག་བཏང་གཏོང་ར། ད་ངས་ཁྱོད་རང་ཚོ་པབ་ཇི་དེ་ཁ་ཆེན་གཏོང་ར། པབ་ཇི་དེ་ཁྱོད་རང་ཚོ་ཁ་ཆེན་གཏོང་ར། ཕི་རི་ཕ་ཡར་ལ་ག་རེ་ཙང་འགྲོ་བ་ད་ཁྱོད་རང་ཚོ་ད་དེ་པབ་ཇི་ལ་བ་འགྲོ་ངས་སར་པ་རའི་སི་ཞིག་སྤྲད་ཡིན་ད། པབ་ཇི་སླེབས་སོང་། ད་པབ་ཇི་ལ་ཕེབས་ཤོག Battleground Mobile India འདྲ་བ་སང་། Battleground Mobile BMI BMI ལ་རྒྱ་ག་ཅིག་དེ། ད་འདི་པབ་ཇི་གི་ཀོ་ལི་ཊི་དེ་ཁྱོད་རང་ཧང་སང་རེད། ད་ངས་ཁྱོད་ཏིང་སེ་ཊིང་ནང་ཤོག་གྷ་ར་ཕིག་ནང་ཤོག་ད་གྷ་ར་ཕིག་ནང་ཁྱོད་རང་ཚོ་མི་འདོད་དེ་སི་མུཐ་བྷེ་ལེན་སི་HD HDR Ultra HD UHD དེ་ཚོ་ཁྱོད་རང་ཚོ་ག་བ་ཚོ་ཚད་ཡོད་རེད་བསམ་གི་འདུག་ཁྱོད་རང་ཚོ་བསམ་གི་འདུག་དྲང་པོ་བཤད་ག་དྲང་པོ་བཤད། Ultra HD མ་གཏོགས་ཁྱོད་རང་ཚོ་དང་པོ་རྒྱལ། Ultra HD བར་དུ། UHD བར་དུ་ཡོད་མ་རེད། Ultra HD བར་དུ་བཙལ་རེད། ཁྱོད་རང་གིས་དེ་པབ་ཇི་འོ་དེ་དཔེ་མང་དུ་གྱུར་ན་ཞིང་ལྷོད་ལྷོད་ཅན་ལེག་ཡོད་མ་རེད། བག་ཡོད་མ་རེད། ཀུན་སྤྱོད་སུམ་དཔེ་ལྷོད་ལྷོད་ཅན་བཙལ་རེད། ད་པབ་ཇི་དེ་གཙང་དཔེ་ག་བ་ད་ངས་ཁྱོད་རང་ཚོ་གི་དཔེ་དེ་བཏང་ད་བི་ཌི་ཡོ་དེ་སུ་འབྲིང་པོ་ཆགས་ཟེར་ད་ཨིན་དི་རོ་ཅིག་འདུག་ར། སི་མུཐ་བྷེ་ལེན་སི HD ཚང་མ་བཙལ་རེད། ད་ངས HD Ultra HD ལ་ཅིག་བཙལ་གཏོང་ར། ན། འདི་ཏིམ་མེད་ཅིག་བཙོང་མ་རེད། ད་པབ་ཇི་རྩ་ཤེས་མ་རེད། དེ་ན་ངས་སེ་ཊིང་དེ་ངས་ཡར་ཨབ་ཌའུན་དེ་བྱ་བཞིན་པ། པབ་ཇི་རྩ་པབ་ཇི་རྩ་ད་ཁྱོད་ཚོ་ཧང་སང་ཡོད་ད་ཡིན་ཡོད་རེད། པབ་ཇི་རྩ་ད་ད། དེ་ནས་སེ་ཊིང་དེ་ངས་དེ་ཨབ་དེ་ཨོ་ཊོ་མེ་ཊིག་ལི་བྱ་བཞིན་པ་དེ་ཨིན་དེ་བྱས་རེད། པབ་ཇི་ཡོད་ལྷོད་ལྷོད་དུ་ཡོད་སི་མུཐ་ཙ་དུ་དྲང་པོ་བྱུང་ར། ང་པབ་ཇི་དེ་ཨ་མ་ཧང་སང་ཙ་དུ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས། ཨ་མ་ཤི། རྒྱབ་ལོགས་ནས་འོང་ལྟར་སོང་མ་རེད། ཀུན་གྱི་སུ་མ་ཧང་སང་ལྟར་སོང་། འདི་ཡང་བློ་ཕམ་ཞེ་དྲག་བྱུང་སོང་ང་རང། པབ་ཇི་ཙ་དཔེ་ཡག་པོ་འདུག་ར། དྲང་པོ་བྱུང་ར། པབ་ཇི་ཙ་དེ་ཁྱོད་དེ་སི་མུཐ་ཁོང་སི་མུཐ་ཡོད་རེད། དེ་ཁྱོད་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 སི་མུཐ་ད་འདི་ཉལ་ལ་སོགས་པ་དང་ཤུ་ཡོད་རེད། དེ་འདི་ཅིག་ཉལ་འགྲོ་ལ་སོགས་པ་དང་དེ་ དམིགས་བསལ་ན་འདི་ལེགས་ཆགས་བར་ལེགས་ཆགས་མ་རེད། ལྷོད་ལྷོད་ཅིག་རེད། Ultra HD ལ་རེད་ད། ཨོ་སང་། དེ་གལ་སྲིད་ད་ངས་ད་ཐོག་མ་ད་ཐ་མ་འགྲོ་དེ་ག་ལ་ཡིན་འདུག་སེམས་པ་དེ། གལ་སྲིད་ཁྱོད་རང་ཚོ་འདི་ཕོན་འདི་གལ་སྲིད་ཉོ་ཡིན་པ་ནི་འདི་ཀེ་མ་ར་ད་དཔེ་ཁག་པོ་ཡོད་རྒྱུ་དང་། ད་དེ་རིགས་ཆེད་དུ་ད་ཁོ་ཚོའི་ཆེད་དུ་ད་ཕལ་ཆེར་ཁག་པོ་མི་འདུག་ཀེ་མ་ར་ཀོ་ལི་ཊི་ཞེ་ཡག་པོ་མི་འདུག་ར། གལ་སྲིད་ཁྱོད་རང་ཚོ་གེ་མིང་དགའ་པོ་ཡོད་པ་ནི་གེ་མིང་ལ་ཆེད་དུ་ད་འདི་ཕོན་འདི་དཔེ་ཡག་པོ་འདུག་ར། ཨལ་ཊྲ་དང་ HD ཚང་མ་བེད་སྤྱོད་བཏང་ཡ་འདུག་ར། ཨིན་འདྲ་རོ་རེད་ཤག་འདི་དེའི་ཆེད་དུ་ད་ངས་རི་ཀོ་མེན་ཌི་སུ་སུ་ལ་བྱེད་རེད་སེམས་པ། གལ་སྲིད་ཕོ་ཊོ་རྒྱག་དང་བི་ཌི་ཡོ་རྒྱག་ལ་སོགས་ཕོ་ཊོ་གྷ་ར་ཕར་འདི་ཚོའི་ཆེད་དུ་ད་ཕལ་ཆེར་ངས་རི་ཀོ་མེན་ཌི་བྱེད་ས་མ་རེད། འདི་མ་ཡིན་པ་ནི་གེམ་ལ་ཝར་འདི་ནང་Call of Duty BMI དང་ Free Fire Need Speed Race འདི་མང་པོ་ཞིག་འདུག་འོ་འདི་ཚོའི་ཆེད་དུ་གལ་སྲིད་ཁྱོད་ཚོ་དགའ་པོ་ཡོད་པ་ན་ཕོན་འདི་དཔེ་ཡག་པོ་འདུག་ཡང་སོང་འདིའི་པྲོ་སེ་སར་886ཡོད་པ་བཅས། ཨ་ནི་རེམ་6GB རེམ། ཨེབ་མང་ཆེ་ཤུགས་ཆེན་པོ་མང་ཆེ་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་འདི་ཟེར་ན་དམིགས་བསལ་གྱི་འདི་ལ་ཁ་ལ་བར་ད་ལེག་ཧེང་ཆ་དང་སོགས་པ་དང་ཁྱད་དགོས་ཀྱི་མི་འདུག་ལེག་ཆ་ལ་སོགས་ཀྱི་ཁྱད་དགོས་ཀྱི་མི་འདུག་འདི་རེད་རོགས་ཅིང་། དེ་རིང་གི་མཐའ་མ་རོགས་འདི་རེད་རོགས་ཅིང་། འོ་ཡ་ཚང་མ་ལ་ཐུགས་རྗེ་ཆེ། གལ་སྲིད་ཁྱོད་རང་ཚོ་བི་ཌི་ཡོ་འདི་རོགས་དེ་གལ་སྲིད་ཁྱོད་རང་ཚོ་དགའ་པོ་ཡོད་པ་ན་ཨ་ནི་ངའི་ཆེ་ནལ་ལ་སབ་སི་ཀ་རེབ་བྱེད་རོགས་བྱེད་རོགས། འདི་དང་མཉམ་དུ་ངའི་ཐོག་མ་འོངས་པ་ཡང་བི་ཌི་ཡོ་བཟོ་སྟངས་དང་སྐོར་ལ་དང་ཨ་ནི་ཕོན་གྱི་རི་བིའུ་བྱེད་ཡ་ལ་སོགས་པ་དང་ཨན་བོག་སིང་འདི་འདྲ་བྱེད་ཡ་ལ་སོགས་པ་ནི་ངས་བི་ཌི་ཡོ་མང་པོ་བཤད་ཡ་རོགས། གལ་སྲིད་ཕོན་གྱི་ཉོ་སྟངས་སྐོར་ལ་བཤད་ཡ་ལ་ནི་མང་པོ་ཞིག་བཟོ་ཡིན། འོ་འདི་རེད་རོགས་ཅིང་དེ་རིང་། ཨ་ནི་ད་སྙིང་ཐག་པ་ཐུགས་རྗེ་ཆེ། དེ་གལ་སྲིད་ཁྱོད་རང་ཚོ་ངའི་བི་ཌི་ཡོ་དེ་ད་འདི་བར་དུ་ལྟ་ཚར་བ་ཡིན་ན། མ་རེད། ལྟ་ཚར་བ་ཡིན་ན་སབ་སི་ཀ་རེབ་བྱས་བཞག་རོགས་བྱེད་ཞུ་འདྲ། འོ་ལགས་སོ། བི་ཌི་ཡོ་དེ་ཞིག་རུ་མ་ཐུག་སྙིང་ཐག་པ་ཐུགས་རྗེ་དགོངས་དག་ཞུ་གིན་འདུག་ཐུགས་རྗེ་ཆེ། སབ་སི་ཀ་རེབ་སབ་སི་ཀ་རེབ་པིང་པིང་ལ་སབ་སི་ཀ་རེབ་བྱས་ཤོག་ཨ།